བཀྲ་ཤིས་བདེ་ལེགས། ངའི་མིང་མིག་དམར་ཚེ་རིང་ཡིན། བསྡད་ས་དེ་སུད་སི་ལན་ཡིན། དང་པོ་དང་རྐྱང་དེ། ལ་དང་དུ་ཅི་ལབ་ཤ་ན་མ་རེད་པས། དང་པོ་དང་རྐྱང་དེ། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་ཅེས་སྨོན་ལམ་རྒྱག་ཡ་ཡིན། ཨ་ནི་ཁ་སང་ང་རང་ཚོ་ལ་སྐལ་པ་བཟང་པོ་ཞེ་པོ་ཅིག་གི་ད་བྱུང་བྱས་མི་ཚོགས་ཆེན་པོ་ཅིག་གིས་ཡང་ད་ཡུ་རོབ་ཆ་ཚང་ནས་བོད་པ་སྟོང་ཕྲག་16་17་དེ་འདྲའི་ཅིག་གིས་སྐལ་བཟང་ཉི་མ་ཅིག་ལ་ཡང་གོང་ས་མཆོག་ཆིབས་བསྒྱུར་གནང་བྱས་བཀའ་སློབ་གནང་། ཨ་ནི་བརྟན་བཞུགས་བསྐྱངས་གནང་དང་ག་རེ་ཡིན་ནའི་དཔེ་མི་སྲིད་ཀྱི་ད་སྐལ་པ་བཟང་པོ་བྱུང་སོང་། འདིའི་ཆེད་དུ་ལ་ཡང་གྲ་སྒྲིག་གནང་མཁན་དང་། ཨ་ནི་ད་ག་ནང་བཞིན་པའི་ཨ་ནི་གོ་སྒྲིག་གནང་མཁན་ད་ཚང་མ་ལ་ཡང་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡས་ཡིན། དངོས་གནས་དྲང་གནས་ད་ག་ནང་བཞིན་པའི་ད་ལྟ་ཡང་གོང་ས་མཆོག་འདིའི་སྐབས་དེ་བཀའ་མོལ་གནང་བའི་དུས་ཚོད་དེ་ལ་ཡང་བཞུགས་ཁྲི་ཁར་བཞུགས་ཚར་དུས་ཨ་ནི། དངོས་གནས་དྲང་གནས་ཀྱི་ད་མི་མང་པོ་ཅིག་ལ་ཡང་རྒན་པ་མང་པོ་ཅིག་ལ་ཡང་ད་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཤག་ཚོར་བ་དེ་ག་རེ་སླེབས་འདུག་ལབ་ན་གོང་ས་མཆོག་ད་ལྟ་སྨན་བཅོས་འདི་གནང་ཚར་བ་དང་ཨ་ནི་ད་ལྟ་སྐུ་ངལ་དངོས་གནས་དྲང་གནས་སྐུ་ངལ་གསོ་དགོས་ཡ་ཅིག་དང་ངལ་གསོ་སྐྱོན་དགོས་ཡ་ཅིག་དང་ཨ་ནི་ད་ལྟ་ཞབས་འདི་ཞེ་པོ་ཅིག་གི་དཀའ་ངལ་ཡོད་པ་ཅིག་དང་ཨ་ནི་དུས་ཚོད་འདི་ཅིག་དངོས་གནས་དྲང་གནས། དུས་ཚོད་དེ་ཅིག་ངལ་གསོ་སྐྱོན་ཡ་དང་ལྷོད་ལྷོད་བཞུགས་ཡས་ཀྱི་ངལ་གསོ་ད་དུས་ཚོད་ཅིག་ཡིན་གཅིག་མིན་གཅིག་དགོས་འདུག་ཅེས་བྱས་ད་མི་རྒན་པ་མང་པོ་ཅིག་གིས་ང་ལ་ཡ་འབྲེལ་བ་བྱེད་ཀྱི་འདུག་ད་ག་ནང་བཞིན་དམིགས་བསལ་གྱི་ད་ལྟ་ཨ་ཅག་ཉི་མ་འགྲོ་ལགས་ཟེར་མཁན་ཅིག་ཡོད་རེད། སུད་སི་ལ་ཨ་ཅག་ལགས་མོ་རང་སེམས་ཤུགས་ཆེ་བྱས་ཨ་ནི་ག་དུས་ཡིན་ནའི་རྩ་དོན་དང་ག་བ་ཡིན་ནའི་གནང་བསྡད་མཁན་ཅིག་ཁོ་རང་མོ་རང་ང་ལ་ཆེད་མངགས་དུ་བརྡ་ལན་བཞག་གནང་ཤག་ད་ག་ནང་བཞིན་མོ་རང་གིས་དེ་གཡས་གཡོན་ལ་ཡང་ད་རྒན་པ་ཚོ་དང་ད་ནི་མང་པོ་ཅིག་ལ་སྐད་ཆ་བཤད་དུས་ཚང་མས་ཀྱིས་ཁ་གཅིག་གྲགས་བྱས་ཅིག་སྐད་ཆ་ད་ག་རང་བཤད་ཡོང་གི་འདུག་ང་རང་གྲོགས་པོ་བློ་མཐུན་པའི་གྲོགས་པོ་ད་ཚང་ཆེན་པོའི་ང་གཉིས་གཉིས་དང་འོ་སོ་སོ་སོ་ནང་སླེབས་ཚར་དུས་ནི་ཁ་པར་བཏང་ཅིག་སྐད་ཆ་བཤད་དུས་ད་ག་རང་ཚོར་བ་གོང་ས་མཆོག་དངོས་གནས་དྲང་གནས་ད་ཞེ་པོ་ཅིག་སྐུ་ལས་སྐུ་ངལ་ཞེ་པོ་ཅིག་སྐུ་ངལ་ཁག་ཆེ་དཀའ་ལས་ཁག་ཆེ་ད་ང་ཕལ་སྐད་རྒྱག་ཤེས་ཀྱི་རེད་བ་གོ་བསྡད་ཀྱི་རེད། དཀའ་ལས་ཞེ་པོ་ཅིག་ཁག་གནང་བྱས་ཨ་ནི་ཞབས་དེ་ཞེ་པོ་ཅིག་ཟུག་རྒྱག་གནང་གི་ཡོད་ས་རེད། སོང་ཙང་ཨ་ནི་འདིའི་སྒང་ལ་ཡང་ཇེཊ་ལེག་བྱས་རེད་བ། ཨ་ནི་ནིའུ་ཡོག་དང་ཨ་རི་དང་ད་དུས་ཚོད་དང་ཁ་ལོ་ད་ང་ཚོའི་དེ་སུའི་ཙར་ལན་བྱས་ཨ་ནི་དེ་འདྲའི་ཐག་རིང་པོ་ཅིག་ཡར་མར་ཕེབས་དགོས་དུས་སྐུ་ངལ་ཞེ་པོ་ཅིག་ད་སྐུ་ངལ་གསོ་དགོས་འདུག་ད་དངོས་གནས་དྲང་གནས་བྱས་ན་གོང་ས་མཆོག་སྐུ་ངལ་གསོ་དགོས་འདུག་ད་དངོས་གནས་དྲང་གནས་དེ་འདྲ་ད་ལྟ་དེ་ཞོར་ལ་ཡང་ཕེབས་བྱས་ད་དེ་འདྲའི་གྲ་སྒྲིག་གནང་ཐུབ་མཁན་གྱི་གྲ་སྒྲིག་གནང་བྱས་དཀའ་ངལ་དེ་འདྲ་དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་གནང་། དངོས་གནས་དྲང་གནས་ཡིན་ཀྱང་རུང་ད་ཕར་རྡ་རམ་ས་ལར་ཕེབས་བྱས་གོང་ས་མཆོག་ཞབས་འདི་ཆ་ཚང་ཅིག་གི་ཡ་ན་ཟུག་མེད་པ་དང་ཨ་ནི་ཁོང་ངལ་གསོ་ཡག་པོ་ཅིག་སྐྱོན་ཡོད་པ་ལ་ཨ་ནི་མཛད་རིམ་ག་རེ་ཡིན་ནའི་ཐང་བྱེད་རོགས་གནང་ཞེས་བྱས་ཨ་ནི་མི་རྒན་པ་མང་པོ་ཅིག་གིས་ད་ག་རང་འབོད་སྐུལ་ཞུ་གི་འདུག་ང་རང་ཡིན་ནའི་དེ་ལག་པ་གཉིས་ཕྱག་བྱས་བྱས་ཨ་ནི་འགོ་ཁྲིད་མཁན་གྱི་དགའ་ལྡན་ཕོ་བྲང་ནས་གཙོས་པའི་ད་ང་རང་ཚོའི་བོད་གཞུང་དགའ་ལྡན་ཕོ་བྲང་ད་འགོ་ཁྲིད་ཆ་ཚང་ལ་ཡང་དེ་ལག་པ་གཉིས་ཕྱག་བྱས་བྱས། རྩམ་ཟན་པ་གཅིག་གིས་ཨ་ནི་གོང་ས་མཆོག་ད་ངལ་གསོ་ཡག་པོ་ཅིག་སྐྱོན་གནང་དགོས་འདུག་ལྷོད་ལྷོད་ཅིག་བཞུགས་དགོས་འདུག་ད་གནས་སྐབས་རིང་ལ་ལྷོད་ལྷོད་བཞུགས། ཨ་ནི་ཞབས་འདི་ཨ་ནི་རྒྱབ་ཕར་ཚུར་རོགས་པ་བྱེད་མ་དགོས་པ་ལ་ཞབས་འདི་ཕེབས་ཐུབ་ཡ་ཡོད་པ་ཅིག་ཐེ་ར་པི་ད་ག་རེ་གནང་བ་གནང་བྱས་ཨ་ནི་དཔེ་ལྷོད་ལྷོད་བྱས་ནས་བཞུགས། གོང་ས་མཆོག་སྔོན་མ་གསུང་གི་འདུག་བ། ང་ལ་ཡ་ད་དགའ་ཤོས་དེ་ད་ང་ལྷོད་ལྷོད་བྱས་བསྡད་ཡ་རག་པ་ཡིན་ན་ཨ་ནི་སྐྱིད་ཤོས་ཡིན། ད་དེ་ཏན་ཏན་རེད་ཤག་ད་ལྟ་དུས་ཚོད་དེ་ཏན་ཏན་རེད་ཤག་ག་རེ་ཟེར་ན་གོང་ས་མཆོག་ད་ལྟ་ཞེ་པོ་ཅིག་གི་སྐུ་ངལ་ཞེ་པོ་ཅིག་འདུག་ད་ཡིན་ནའི་མི་མང་གལ་ཆེ་དྲགས། མི་མང་ཚང་མ་ལ་ཡ་ད་ཅིག་གི་ཁོང་གི་ཞལ་རས་འདི་མཇལ་ཡ་དང་ཁོང་གི་གསུང་ཐོས་ཡ་ལ་དགའ་ཚོར་ཞེ་པོ་ཅིག་ཡོད་རེད། ད་དེ་དངོས་གནས་རེད། ཡིན་ཀྱང་རུང་ང་ཚོ་སོ་སོ་བསམ་སྟངས་དང་སོ་སོ་བདེ་པོ་མེད་པའི་དུས་ཚོད་ཅིག་ལ་ཡ་ཅིག་གི་སོ་འདྲ་བོ་ཞིག་ན་ཞེ་པོ་དཀའ་ངལ་ཡོད་དུས་ག་ལ་སུ་དང་སུ་ཡིན་ནའི་གི་སྐད་ཆ་བཤད་འདོད་ཡོད་མ་རེད། ཉན་འདོད་ཡོད་མ་རེད། ཊི་ཝི་བཏང་འདོད་ཡོད་མ་རེད། ག་གོ་བྱེད་འདོད་ཡོད་མ་རེད་བ། ད་དངོས་གནས་དྲང་གནས་སོ་སོ་སོ་ད་ཅིག་གི་ན་ཟུག་འདི་ནས་ཡ་དཀའ་ངལ་ཅིག་གི་བྱས་བྱས་ང་ཚོ་འདི་འདྲས་ཅིག་འདུག་བ། སོ་སོ་སོ་བསམ་བློ་བཏང་དང་སོ་སོ་སོ་བསམ་བློ་བཏང་དང་། ད་དེ་རིང་ང་དེ་སེམས་གཏིང་ནས་ཁ་སང་འདི་འདྲའི་སྐལ་བཟང་དུས་ཚོད་ཅིག་ལ་ཡང་གོང་ས་མཆོག་གིས་ཕེབས་ནས་ནི་སྐུ་ལས་ཞེ་པོ་ཁག་གནང་བའི་དང་ཨ་ནི་ཅིག་གི་ཞེ་པོ་ཅིག་ད་དཔེ་ཆ་བཞག་པ་ཡིན་ན་གནམ་ཐང་འདི་བ་ལ་ཡ་ད་ཅིག་གི་ མི་སྣ་ཁག་ཆེ་དེ་འདྲ་ཅིག་སླེབས་དུས་གོང་ས་མཆོག་ཞབས་ཀྱི་གཟུགས་ཀྱི་བརླག་ཤེས་ཡོད་མ་རེད། གོང་ས་མཆོག་ཡར་བཞེངས་བྱས་འདི་གས་ལ་ཡ་ཅིག་གི་གུས་བརྩི་རུ་བྱེད་དགོས་ཡ་དེ་འདྲས་དང་། ཨ་ནི་གོང་ས་མཆོག་ག་བ་ཡིན་ནའི་ད་ལྟ་གནས་སྐབས་རིང་ག་ལ་ད་དངོས་གནས་བྱས་ན་ད་ཞབས་འདི་ཏིས་ཅིག་དཀའ་ངལ་ཡོད་པའི་སྐབས་ལ་ཡ་ད་ཝིལ་ཅེར་ལ་ད་འདི་འཁོར་ལོ་ཡོད་པའི་རྐུབ་བཀྱག་འདི་ག་ལ་ཏིས་ཅིག་ལྷོད་ལྷོད་ཚར་ཡོད་རེད་གནས་སྐབས་རིང་ག་ལ། ཨ་ནི་ད་སྐུ་མཁྱེན། ཨ་ནི་ང་བོད་པ་ཚང་མའི་གི་ཚབ་ལ་ནི་ཡོང་མདོག་ཁ་པོ་མ་རེད་དེ། ཡིན་ནའི་ང་རང་དང་ང་རང་གྲོགས་པོ་ཚེ་དབང་ཆོས་འཕེལ་ད་ག་ནང་བཞིན་ཨ་ཅག་ཉི་མ་སྒྲོལ་མ་ལགས་དང་ཁོ་རང་གི་གཡས་གཡོན་གྱི་ད་མི་རྒན་པ་མང་པོ་ཅིག་གིས་ཨ་ནི་ང་ལ་ཡང་འབོད་སྐུལ་བྱས་པ་གཞིར་བཟུང་ངས་དེ་རིང་ཚོར་བ་འདི་ང་གཅིག་པུ་མ་རེད། དངོས་གནས་དྲང་གནས་བོད་པ་རྒན་པ་མང་པོ་ཅིག་ལ་ཚོར་བ་བྱུང་ཡོད་རེད། གོང་ས་མཆོག་ཞེ་པོ་ཅིག་སྐུ་ལས་ཁག་གནང་ཤག་ཨ་ནི་ད་ལྟ་གི་གནས་ཚུལ་མདང་དགོང་གི་མཛད་རིམ་འདི་དང་ཁ་སང་ནིའུ་ཡོག་མཛད་རིམ་འདི་ཚོ་དང་དངོས་གནས་དྲང་གནས་རྗེས་སུ་ཡི་རང་དང་བཀའ་དྲིན་ཆེན་པོ་རེད། མི་མང་ལ་ཡང་མི་མང་ལ་ད་བཀའ་དྲིན་ཆེན་པོ་རེད། ད་ཡིན་ནའི་གོང་ས་མཆོག་གི་ད་ལྟ་དཀའ་ངལ་འདི་ད་ལྟ་གི་ཅིག་གི་ན་ཟུག་གི་དཀའ་ངལ་དང་ཁོང་གི་ཨ་ནི་ལོ་གི་ཆ་ནས་ད་ལྟ་ཅིག་གི་པད་མོ་གི་འདི་དང་ཨ་ནི་ཕར་ཚུར་ཕེབས་ཡས་ཀྱི་ད་དཔེ་ཞེ་པོ་ཅིག་གི་གཟུགས་པོ་ལ་འཁྲུག་ཐེབས་བྱས་དངོས་གནས་དྲང་གནས། ཁྱེད་རང་ཚོ་སུ་འདྲ་ཅིག་གིས་ཁ་སང་ཕ་གི་ལ་ཡང་ཨམ་ཅོག་ཡག་པོ་ཞིག་ཉན་བྱས་དོ་སྣང་བྱས་ཡོད་ན་ཨ་ནི་ཁོང་གི་གནས་སྟངས་འདི་ག་འདྲས་ཅིག་རེད་འདུག་ད་ཅིག་སོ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 ་བསམ་བློ་ནང་ལོགས་ལ་ཡང་བཟོ་བཅོས་བརྒྱབ་བྱས་ཨ་ནི་བསམ་བློ་འདི་འདྲ་ཞིག་ཏན་ཏན་འཁོར་ཡོད་རེད། ང་ལ་འཁོར་སོང་། མང་པོ་ཅིག་ལ་འཁོར་ཡོད་རེད། སོང་ཙང་ང་དེ་རིང་འདི་ལག་པ་གཉིས་ཐལ་མོ་བརྒྱབ་བྱས་དགའ་ལྡན་ཕོ་བྲང་གཙོས་པའི་བོད་རིགས་བོད་ཀྱི་ང་རང་ཚོའི་CDA་བོད་སྐྱབས་བཅོལ་གཞུང་རྡ་རམ་ས་ལ་ཡོད་པ་ལ་ཡང་འགོ་ཁྲིད་ཚང་མ་ལ་ཡང་ད་བོད་པ་གི་རྩམ་ཟན་པ་ཐེབས་ཆག་ཅིག་གིས་ད་སྐུ་མཁྱེན་ལག་པ་གཉིས་ཆེན་པོ་བརྒྱབ་བྱས་ད་ལྟ་གནས་སྐབས་ཟླ་བ་གཅིག་ཁོང་ངལ་གསོ་སྐྱོན་དགོས་ནས་ཟླ་བ་གཉིས་ངལ་གསོ་སྐྱོན་དགོས་ནས་ཁོང་ལྷོད་ལྷོད་བྱས་ནས་ད་ཁོ་རང་ལྷོད་ལྷོད་བྱས་བྱས་ཨ་ནི་ཐེ་ར་པི་དེ་ཚོ་ཕ་གའི་རང་ལ་ཕོ་བྲང་ལ་ཐེ་ར་པི་ཆ་ཚང་ཡོད་པ་ཅིག་དང་ཁོང་སྐུ་ལྷོད་ལྷོད་བཞུགས་ཡ་ཡོད་པ་ཅིག་ངལ་གསོ་ཡག་པོ་རྒྱག་ཡ་ཡོད་པ་ཅིག་གིས་ད་ང་དེ་ངས་ཀྱི་ཕྱག་ཆེན་པོ་བྱས་བྱས་ཁྱེད་རང་ཚོ་དེ་གའི་ལ་ཡ་ཐུགས་རྗེ་གཟིགས་གཟིགས་ཡོད། ཐུགས་རྗེ་གཟིགས། དངོས་གནས་དྲང་གནས་ཨ་ནི་ཁོང་ཏིས་ཅིག་ཡ་ང་ཡག་པོ་ཅིག་གསོས། ཁོང་རྐང་ཞབས་དེ་ཨ་ནི་ལྷོད་ལྷོད་བྱས་ཕར་ཚུར་རོགས་པ་བྱེད་མ་དགོས་པ་ཕེབས་ཐུབ་ཡོད་ཡ་ད་དེ་འདྲའི་དུས་ཚོད་ཅིག་ཨ་ནི་མགྱོགས་པོ་ཅིག་སླེབས་ཀྱི་རེད། ང་ཚོ་ཚང་མ་ལ་ཡིད་ཆེས་ཡོད། ཏན་ཏན་ཡོང་གི་རེད། སོང་ཙང་འདིའི་ཉིན་མོ་ནས་ཨ་ནི་གཅིག་གི་མཛད་རིམ་གཅིག་གཉིས་ཅིག་ཡ་ག་ལེ་ག་ལེ་བཟོ་གི་གནང་བ་ཡིན་ན་ཨ་ནི་ཡག་པོ་འདུག་སོང་ཙང་དེ་རིང་བོད་པ་རྩམ་ཟན་པ་ཐེབས་ཆག་ཅིག་གི་མཉམ་དུ་ལ་ཡ་རྒན་པ་མང་པོ་ཅིག་གི་ཚོར་བ་དང་འདི་ལ་བལྟས་བྱས་ང་དེ་རིང་དེ་ཐད་གཏོང་མ་འགྲོ་རང་འགྲོ་ཁེལ་སོང་། ཨ་ནི་སོང་ཙང་ངའི་ཐད་གཏོང་འདི་སྐུ་མཁྱེན་གང་མང་མང་བཀྲམ་བྱས། སྐུ་ཡི་སྐུ་ཚབ་ད་ཕ་གིའི་དགའ་ལྡན་ཕོ་བྲང་ཡིན་ནའི་རེད། ང་རང་ཚོ་བོད་གཞུང་གི་འགོ་ཁྲིད་ཚོ་ཡིན་ནའི་ཚང་མས་ཀྱི་འདི་སྣང་མེད་མ་བཏང་བ་བྱས། བོད་པ་ཐེབས་ཆག་ཅིག་ཡིན་ནའི་གི་འདི་ལ་ཡང་ཆ་བཞག་བྱས། ཨ་ནི་འདི་མཉམ་དུ་ལ་ཡང་མི་རྒན་པ་མང་པོ་ཅིག་མིག་ཆུ་ཤོར་གནང་བྱས། སེམས་སྐྱོ་བྱས་ད་ཞེ་པོ་ཅིག་སྐུ་ངལ་རེད་འདུག་བ། དངོས་གནས་སམ་ཁོང་ད་འདི་བར་ལ་ཨ་སྟོང་སྐྱོན་གནང་འདུག་འདི་བར་ལ་ཡང་ཁོང་ཅིག་གི་ག་ལབ་དགོས་རེད། འདི་བར་ལ་ནོ་ད་ཅིག་གི་མི་ཟེར་མཁན་འདི་སོ་སོ་ཐང་ཆད་བདེ་བོ་མེད་པའི་སྐབས་ལ་ད་ཁོང་ད་སངས་རྒྱས་རེད་དེ་ཡིན་ནའི་ད་མི་གི་འདི་ན་འདུ་ཤེས་ན་ཡོད་དུས་ག་ལ་ཨ་ནི་འདི་ཅིག་ནོར་གནང་བ་དང་མང་པོ་ཅིག་བྱེད་འདུག་བ། དེ་གའི་ཚང་མ་ད་ལྟ་བར་དུ་མཐོང་མ་མྱོང་། དངོས་གནས་དྲང་གནས་སོང་ཙང་སྐུ་མཁྱེན་ཚང་མས་གང་མང་མང་བཀྲམ་བྱས་ཕ་གི་ཨ་ནི་རྒན་རྒན་ཚོ་ལ་ཡ་དེ་བི་ཌིའོ་དེ་སླེབས་པ་བྱས་བྱས་དངོས་གནས་དྲང་གནས་ད་གོང་ས་མཆོག་ངལ་གསོ་སྐྱོན་གནང་དགོས་འདུག་བྱས་བྱས་ད་སྐད་ཤུགས་ཆེན་པོའི་སྒང་ལ་རྒྱག་གི་ཡོད། ཨ་ནི་སྐུ་མཁྱེན་དེ་ལ་ཡ་འགལ་ཟླ་དང་དེ་ལ་ཡ་དགག་པ་རྩ་བ་ཉིད་ནས་མེད། ཡིན་ནའི་ང་རང་ཚོའི་འབོད་སྐུལ་ཡིན། འབོད་སྐུལ། མི་མང་གི་ཐོག་ནས་འབོད་སྐུལ་ཡིན། གནས་སྐབས་རིང་ག་ལ་ཡ་ཟླ་བ་གཅིག་ལྷོད་ལྷོད་བཞུགས་གནང་དགོས་འདུག་གཉིས་ཉུང་བཞུགས་དགོས་འདུག་དེ་འདྲ་བྱས་བཞུགས་བཅུག་རོགས་གནང་བྱས་བྱས་ཨ་ནི་ལབ་ཡ་ཡིན། ཨ་ནི་སྐུ་མཁྱེན་ད་ག་རང་བྱས་བྱས་གནང་རོགས་གནང་བྱས་བྱས་གསན་མཁན་ཅིག་གིས་གསན་རོགས་གནང་། ཨ་ནི་བཀྲམ་མཁན་ཅིག་གིས་བཀྲམ་རོགས་གནང་། ཨ་ནི་འདི་ཕ་ག་རང་ལ་རྡ་རམ་ས་ལ་ད་ཕྱག་ལས་གནང་མཁན་ཚང་མ་ལ་ཡ་འདི་ཐོས་མ་སོང་ལབ་ཡ་མེད་པ་ཅིག་བཟོ་རོགས་གནང་སྐུ་མཁྱེན། ད་ཡིན། ཨ་ནི་ཐ་མ་ཐག་ཆོད་དེ་ཡ་ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་སེམས་ཞེ་པོ་ཅིག་ཕངས་སོང་། ད་དངོས་གནས་དྲང་གནས་སྐལ་བཟང་ཉིན་མོ་རེད་དེ་སེམས་ཞེ་པོ་ཕངས་སོང་། གོང་ས་མཆོག་སྐུ་ལས་ཞེ་པོ་ཁག་གནང་ཤག་སྐུ་མཁྱེན། ཨ་ནི་ངལ་གསོ་སྐྱོན་གནང་ཡ་དང་ཨ་ནི་ག་ལབ་དགོས་རེད། ད་ཐེ་ར་པི་གནང་ཡ་བྱས་བྱས་ཟླ་བ་གཅིག་གཉིས་ཅིག་ལྷོད་ལྷོད་ཅིག་བཞུགས་གནང་བཅུག་རོགས་གནང་བྱས་བྱས་ངས་དེ་ལག་པ་ཐལ་མོ་གཉིས་བརྒྱབ་བྱས་འབོད་སྐུལ་ཞུ་བ་སླེབས་ཡིན། ཐུགས་རྗེ་གཟིགས། ད་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།